ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་9པའི་ཚེས་26རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནང་གི་གནས་ཚུལ་ཞིག་ལ། ཆབ་སྲིད་བཙོན་པ་གཉིས་ཉེ་སྔོན་ཉེན་རྟོག་པས་གློད་གྲོལ་བཏང་ཡོད་ཅིང་། བསྐྱར་དུ་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ཀྱིས་འགྲེལ་བརྗོད་བྱས་པ་ཡིན་ན། ཉེ་ཆར་རྒྱ་ནག་གཞུང་གིས་གློད་གྲོལ་བཏང་བའི་བོད་ཀྱི་ཆབ་སྲིད་བཙོན་པ་གངས་སྐྱེས་སྒྲུབ་པ་སྐྱབས་བཙོན་གྲོལ་བྱས་ནས་ཉིན་ཤས་རྗེས་སུ། ཟླ་བ་འདིའི་ཚེས་17ཉིན་སྔ་དྲོ་ཆུ་ཚོད་10པའི་ཐོག་བསྐྱར་དུ་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ་རེད། དེ་བཞིན་ཁོང་གི་གྲོགས་པོ་བསམ་འགྲུབ་ཡང་འདི་ལོ་ཟླ་བ་8པའི་ཚེས་13ཉིན་བཙོན་ནས་གློད་གྲོལ་བཏང་ཡོད་ཅིང་། ཟླ་བ་འདིའི་ཚེས་18ཀྱི་ཕྱི་དྲོ་ཆུ་ཚོད་2པའི་ཐོག་བསྐྱར་དུ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ཉེན་རྟོག་པས་ཁོང་གཉིས་འཛིན་བཟུང་བྱེད་སྐབས་ཉེན་རྟོག་ཁང་དུ་འགྲོ་དགོས་སྐོར་བརྗོད་པ་ཙམ་ལས། རྒྱུ་མཚན་གཞན་གང་ཡང་འགྲེལ་བརྗོད་བྱས་མི་འདུག་ཅེས་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ཀྱིས་གནས་ཚུལ་འདི་སྤེལ་འདུག། དེ་རིང་རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། བོད་རང་སྐྱོང་ལྗོངས་ཀྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་འགོ་ཁྲིད་ཟུར་པ་ལི་ཏ་ཁེ་ལ་ཁྲིམས་བཤེར་བྱ་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ལོ་56ཡིན་པའི་ལི་ཏ་ཁེ་ཟེར་བ་ནི་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་རྒྱུན་ལས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཟུར་པ་ཡིན་པ་དང་། ལོ་18ཀྱི་རིང་ལ་ཅང་ཞི་ཞིང་ཆེན་དང་བོད་རང་སྐྱོང་ལྗོངས་ཀྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་ལས་ཀ་བྱས་མྱོང་ཡོད་པ་རེད། 2004ལོར་ལི་ཏ་ཁེ་ཡིས་བོད་རང་སྐྱོང་ལྗོངས་ཀྱི་ནང་དུ་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་དམར་ཤོག་དྲུང་ཆེ་དང་འགོ་ཁྲིད་ཀྱི་ལས་ཀ་བྱས་པར་མ་ཟད། 2013ལོར་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་རྒྱུན་ལས་ལྷན་ཁང་གི་ཚོགས་གཙོ་གཞོན་པའི་འགན་འཁུར་མྱོང་ཡོད་པ་རེད། ཉེ་སྔོན་ལི་ཏ་ཁེ་ལ་ལྐོག་ཟ་རུལ་སུངས་ཀྱི་དོགས་གཞི་ཡོད་པར་བརྟེན། ཁོང་དམར་ཤོག་ཚོགས་པའི་ཁོངས་ནས་ཕྱིར་ཕུད་བཏང་སྟེ། ད་ལྟ་ཧུའུ་ནན་ཀྲིང་ཀྲུའུ་གྲོང་ཁྱེར་གྱི་མི་དམངས་ཁྲིམས་བཤེར་ཁང་ལ་རྩིས་སྤྲོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཐའེ་ཝན་དུ་ཡོད་པའི་བོད་གཞུང་དོན་གཅོད་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། གཟའ་སྤེན་པའི་ཉིན་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་དུ་ཡོད་པའི་བོད་རིགས་ཚོགས་པ་གཉིས་ཀྱིས་གོ་སྒྲིག་བྱས་ནས། བོད་རྒྱའི་གནད་དོན་སྐོར་གྱི་སྐོར་ལ་མཁས་པའི་བགྲོ་གླེང་ཞིག་ཚོགས་འདུག། ཚོགས་འདུ་དེར་རྒྱ་གར་དང་ཧོང་ཀོང་། སུད་སི་དང་ཐའེ་ཝན་བཅས་ནས་ཕེབས་པའི་དགེ་རྒན་ཆེན་མོ་དང་ཞིབ་འཇུག་སློབ་མ། གཞན་ཡང་བོད་རྒྱའི་གནད་དོན་སྐོར་ལ་ཆེད་མཁས་པ་དང་གསར་འགོད་པ་སོགས་ཕེབས་ཡོད་པ་རེད། བགྲོ་གླེང་དེའི་སྟེང་དུ་བོད་རྒྱའི་གནད་དོན་སྐོར་གྱི་རྩོམ་ཡིག་ཀློག་པ་དང་དེ་ལ་བགྲོ་གླེང་བྱས་འདུག། གཞན་ཡང་ཚོགས་འདུ་དེའི་སྐབས་སུ་གངས་ལྗོངས་དཔེ་སྐྲུན་ཁང་གིས་གསར་དུ་དཔར་སྐྲུན་བྱས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་དང་། བོད་ལྗོངས་སློབ་གྲྭ་ཆེན་མོར་འགྲོ་མྱོང་བའི་བློ་བཟང་བསྟན་འཛིན་གྱིས་བརྩམས་པའི་མི་ཚེའི་ལོ་རྒྱུས་ནམ་ཡང་གཉའ་མི་ཞུམ་ཞེས་པའི་དེབ་ཅིག་པར་སྐྲུན་བྱས་ཡོད་པ་དང་། གཞན་ཡང་རྒྱ་རིགས་རྩོམ་པ་པོ་ཀྲན་ཀྲན་ཟེར་བ་ཞིག་གིས་བཙན་བྱོལ་མི་མང་ལ་བཅར་འདྲི་བྱས་ཡོད་པའི་རྒྱ་ཡིག་གི་དེབ་ཅིག་པར་སྐྲུན་བྱས་ཡོད་པའི་མཛད་སྒོ་ཚོགས་འདུག། ཨ་རིའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་གཉིས་ཀྱིས་དོ་དགོང་ཨ་རིའི་སྲིད་འཛིན་འོས་བསྡུ་ཆེན་མོའི་ཆ་ཤས་སུ་ཁོང་གཉིས་ཀྱི་ཕན་ཚུན་གྱི་བགྲོ་གླེང་ཐེངས་དང་པོ་དེ་བྱེད་བཞིན་ཡོད་པ་རེད། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཁྲོམ་གྱིས་འོས་བསྡུའི་དྲིལ་བསྒྲགས་སྐབས་སུ་ཚད་ལས་བརྒལ་བའི་སྐད་ཆ་མང་པོ་བཤད་ཡོད་པས། མི་མང་པོས་ཁོ་ལ་འོས་ཤོག་འཕེན་རྒྱུ་མིན་པའི་ཚོད་དཔག་བྱེད་བཞིན་ཡོད་ཀྱང་། ཉེ་ཆར་ཁོང་གི་སྐད་ཆ་བཤད་ཕྱོགས་ལ་འགྱུར་བ་ཐེབས་ཡོད་པས། ཁོང་ལ་འོས་ཤོག་འཕེན་བསམ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། We will make America safe again. ཡིན་ན་ཡང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཧི་ལ་རི་ཁི་ལིན་ཐོན་ལ་རྩ་བའི་ཆ་ནས་འོས་ཤོག་འཕེན་མཁན་ཅུང་ཙམ་མང་པོ་ཡོད་པར་མ་ཟད། ལྷག་པར་དུ་གནད་འགག་ཆེ་བའི་ས་གནས་ཁག་ཅིག་དམངས་གཙོ་ཚོགས་པར་ཁ་ཕྱོགས་ཡོད་པ་རེད། 1960ཐམ་པ་ལོར་ཨ་རིའི་སྲིད་འཛིན་རི་ཆར་ནེག་སན་དང་ཇོན་ཁེ་ནེ་ཌི་གཉིས་ཀྱིས་ཨ་རིའི་ནང་དུ་བརྙན་འཕྲིན་གྱི་བགྲོ་གླེང་ཐེངས་དང་པོ་དེ་བྱས་པ་ནས་བཟུང་། བརྙན་འཕྲིན་བགྲོ་གླེང་ནི་ཤིན་ཏུ་ནུས་པ་ཐོན་པའི་དྲིལ་བསྒྲགས་ཤིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་དང་། ཐེངས་འདིར་ཡང་བརྙན་འཕྲིན་བགྲོ་གླེང་འདིའི་རྗེས་སུ་འོས་ཤོག་འཕེན་མཁན་གྱི་གྲངས་ཀ་ལ་འགྱུར་བ་ཤུགས་ཆེན་ཐེབས་རྒྱུ་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། མི་ལོ་50ལྷག་གི་རིང་ལ་བྱུང་བའི་ཁོ་ལོམ་པི་ཡ་རྒྱལ་ནང་གི་དམག་འཁྲུག་ཆེན་མོ་མཇུག་བསྡུ་བའི་ཆིངས་ཡིག་དེ་ལ་དེ་རིང་གཟའ་ཟླ་བའི་ཉིན་དངོས་སུ་ཕྱོགས་གཉིས་ཀྱིས་མིང་རྟགས་འགོད་བཞིན་ཡོད་པ་རེད། ཟླ་བ་གསུམ་གྱི་གོང་ལ་ཁོ་ལོམ་པི་ཡ་གཞུང་དང་གྱེན་ལོག་ཤོག་ཁག་གཉིས་ཀྱི་བར་ལ་མེ་འཕེན་མཚམས་འཇོག་གི་མོས་མཐུན་བྱུང་ཡོད་པ་དང་། ཐེངས་འདིར་ཕྱོགས་གཉིས་ཀྱིས་ཞི་བའི་ལམ་ལ་གོམ་གང་མདུན་སྐྱོད་བྱས་ནས་ལོ་རྒྱུས་ཀྱི་ལེའུ་གསར་བ་ཞིག་བསྐྲུན་བཞིན་ཡོད་པ་རེད། I think this is an achievement of historic proportions. ཨ་རིའི་སྲིད་འཛིན་ཨོ་བྷ་མས་གྲོས་མཐུན་དངོས་སུ་ལག་བསྟར་བྱེད་ཐུབ་པ་འདི་ནི་ལོ་རྒྱུས་ལ་ལེགས་སྐྱེས་ཤིག་བཞག་པ་ཡིན་པ་དང་། དེ་ནི་མཐར་ཐུག་རྒྱལ་ཁབ་ཀྱི་སྲིད་གཞུང་དང་མི་མང་གཉིས་ཆ་ལ་ཕན་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། ཁོ་ལོམ་པི་ཡའི་ནང་དུ་བྱུང་བའི་དམག་འཁྲུག་གི་རྐྱེན་གྱིས་མི་འབུམ་ཕྲག་གཉིས་ལྷག་རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་ས་ཡ་7ལྷག་གནས་ངེས་མེད་དུ་ཆགས་ཡོད་པ་རེད། འོན་ཀྱང་དེ་རིང་གྲོས་མཐུན་ལ་མིང་རྟགས་བཀོད་པ་འདིས་ཁོ་ལོམ་པི་ཡའི་མི་མང་ལ་འཕྲད་པའི་དྲག་སྤྱོད་མཇུག་སྒྲིལ་བ་ཡིན་པ་རེ་བ་འཛིན་བཞིན་ཡོད་ཀྱང་། ཉམས་ཞིབ་པ་ཁག་ཅིག་གིས་བཤད་པ་ཡིན་ན། གྲོས་མཐུན་བཞག་པ་ཙམ་གྱིས་དྲག་སྤྱོད་མཚམས་འཇོག་ཐུབ་རྒྱུ་ཁག་པོ་རེད་ལ། ད་དུང་ཉལ་ཐ་དང་དུག་རྫས་ལ་འབྲེལ་བའི་དྲག་སྤྱོད་མུ་མཐུད་དུ་འབྱུང་རྒྱུ་ཡིན་པར་ཚོད་དཔག་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།